ཤར་སྒང་པ་སངས་ཚེ་རིང་གིས་དེ་ནས་མཁས་པའི་བཀའ་དྲིན་ཆེ་དྲན་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ། དེ་ནས་འགྲེལ་བཤད་ད་དེ་རིང་ང་ཚོ་ལེ་ཚན་10པ་འདི་ལ་རྣམ་པ་ཚོ་ཚང་མ་ལོ་ལ་བྱོན་པ་ལེགས་ཞེས་ནས་ཞུ་ཡ་ཡིན། ད་དེ་རིང་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ལེའུ་བཞི་པ། དེ་ནས་བཞི་པའི་གི་ད་དོན་ཚན་21པ་དེ་ལ་ཀ་པ་ཟེར་ཞུ་ཡོད་རེད། ཀ་པ་གི་ནང་གསེས་གཉིས་ཅན་འདི་ག་ཞུ་གི་ཡིན། བྱས་ཙང་Article 20A, Election of the སྲིད་སྐྱོང་། འདི་སྐོར་དེ་ཞུ་གི་ཡིན། ད་རྣམ་པ་ཚོས་ཚང་མས་མཁྱེན་མཁྱེན་པ་འདྲ་ཞིག་རེད། ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་བླ་ན་མེད་པ་ཅིག་ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་ད་ཐད་ཀའི་གི་མང་གཙོ་འགྲོ་འདུག་གསུང་ཡ་དེ་རེད། དེ་འདྲ་སོང་ཙང་2020ནས་འགོ་བཙུགས་པ་རེད། སྐྱབས་རྗེ་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གི་སྐབས་གཉིས་ཊརམ་གཉིས་འདུག་གནང་བསྡད་ཡོད་རེད། དེ་བྱས་ལ། ད་ལྟའི་གི་སྲིད་སྐྱོང་ལས་ཐོག་འབུམ་རམས་པ་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་ད་ཐེངས་མ་གཉིས་སྐབས་གཉིས་བཞི་འདུག་གྲུབ་པའི་ནས་ཁ་སང་སྤྱི་ཟླ་དང་པོའི་གི་ཚེས་3ཉིན་མོ་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་ད་ཊརམ་ཟེར་བ་རེད་པ། དེ་ད་འདི་སྐབས་ལྔ་པ་འདི་འཁེལ་བསྡད་ཡོད་རེད། དེ་འདྲ་སོང་ཙང་ད་སྲིད་སྐྱོང་འོས་བསྡུ་ག་འདྲས་བྱེད་ཀྱི་རེད་ཟེར་ཡ་འདི་སྐོར་དེ་ཞུ་གི་ཡིན། དེ་ལ་དང་པོ་དེ་ལུང་འདྲེན་ཞུས་པས་ན། སྲིད་སྐྱོང་གི་འོས་བསྡུ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་གཞིར་བཟུང་བོད་ཀྱི་ཡུལ་མི་འོས་འཕེན་གྱི་ཐོབ་ཐང་དང་རང་དབང་ཡོད་པ་རྣམས་ཀྱིས་སྤྱི་ཡོངས་འོས་བསྡུའི་ལམ་ནས་འོས་ཐོན་བྱུང་བ་དེ་ཡིས་སྲིད་སྐྱོང་གི་འགན་འཁུར་ལེན་རྒྱུ་འདུག་གསུངས་ཀྱི་ཡོད་རེད། དེ་འདྲ་ཡོང་ཙང་ད་སྲིད་སྐྱོང་གི་འོས་དེ་མང་ཚོགས་རེ་རེ་ནས་བྱས་ནས་ཚང་མས་བླུགས་བསྡད་ཀྱི་རེད། དེ་ནས་དེའི་གི་ནང་ལོགས་ལ་འོས་འཕེན་གྱི་ཐོབ་ཐང་དང་རང་དབང་ཡོད་པ་རྣམས་ཀྱིས་ད་སྤྱི་ཡོངས་ཀྱི་འོས་བསྡུ་བྱས་འདུག་ཟེར། དེ་ང་ཚོ་སྤྱི་འཐུས་འདྲ་བ་བྱས་ན་སོ་སོའི་ཆོལ་ཁའི་ཁོངས་ཆོས་བརྒྱུད་ཁོངས་གཏོགས་སུ་འགྲོ་བ་རེད་པ། ཡིན་ནའི་འདི་མ་རེད། འདི་ཆ་ཚང་གི་ཆོལ་ཁ་གསུམ་ཆོས་བརྒྱུད་བཅས་པ་ཚང་མས་ཀྱི་བླུག་གི་ཡོད་རེད་འདུག་ཟེར། ད་འདིའི་ནང་ལོགས་ལ་ནང་གསེས་གཉིས་འདུག་འདུག་ཟེར་རེད། དང་པོ་འདི་ད་འོས་གཞི་གཉིས་ད་གཅིག་པ་སྔོན་འགྲོའི་སྐབས་ལ་འོས་གཞི་གཉིས་གཅིག་པ་ཐོན་པ་ཡིན་ན། དེ་ནས་འོས་ཐོན་གྱི་འོས་གཞི་གཉིས་དེ་སླར་ཡང་མང་ཚོགས་ཀྱིས་དེ་ནས་re-election ཞུ་བར་སླར་ཡང་འོས་བསྡུ་བྱེད་དགོས་རེད་ཞུས་ཡོད་རེད། དེ་ལྟར་སྔོན་འགྲོའི་གི་ནང་ལོགས་ལ་ད་60%སྒང་ལ་ཨ་ནི་ད་འགྲན་བསྡུར་མེད་པ་བྱས་ནས་ཐོབ་པ་ཡིན་ན་དེ་ནི་དངོས་གཞི་འགྲོ་དགོས་ཀྱི་ཡོད་མ་རེད། འདི་གནས་ཚུལ་ཁག་ཁག་ཅིག་རེད། ད་སྔོན་འགྲོའི་ནང་ལོགས་ལ་གལ་སྲིད་མི་གཉིས་གཅིག་པ་འདུག་འཁེལ་བསྡད་ཡོད་པ་ཡིན་ན། དེ་ནི་སླར་ཡང་re-election གནང་དགོས་རེད་འདུག་ཞུས་ཡོད་རེད། ལུང་འདྲེན་ཞུ་གི་ཡིན། འོས་གཞི་གཉིས་ལ་འོས་གྲངས་འདྲ་མཉམ་ཐོན་ཚེ་ཁྲིམས་ལུགས་གཞིར་བཟུང་འདྲ་མཉམ་ཐོན་པའི་འོས་གཞི་གཉིས་ལ་སླར་ཡང་མང་ཚོགས་ནས་འོས་བསྡུ་བྱ་རྒྱུ་འདུག་ཟེར་རེད། ད་གཉིས་པ་འདི་རེད། ད་གཉིས་པ་འདི། འདི་ན་ག་རེ་གསུངས་ཡོད་རེད་ཞུས་པས་ན། ད་སྤྱི་འཐུས་སུ་འདྲ་ཅིག་ཡིན་པས་ན་ཡང་སྲིད་སྐྱོང་དང་བཀའ་བློན་ལ་འཁོད་པ་ཡིན་ན། དེ་ནི་སྤྱི་འཐུས་ལས་ཐོག་པས་ན་ལས་ཀ་འདི་མཚམས་འཇོག་བྱེད་དགོས་རེད་འདུག་གསུངས་ཡོད་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་ཡིན་ན་ཟེར་དེ་རེད། བོད་མིའི་སྒྲིག་འཛུགས་ལས་བྱེད་པ་ཟེར་དུས་ཀ་སྔོན་གྱི་ལེ་ཚན་ནང་ལ་ཞུས་ཡོད། བྱས་ཙང་འདི་འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་ཟེར་ནས་གཉིས་ཡོད། ད་བོད་གཞུང་གི་ལས་བྱེད་ཟེར་དེ་རེད། དེ་འདྲ་ཡིན་པས་ན་འདི་ལས་ཀ་ནས་རྩ་དགོངས་ཞུ་དགོས་རེད་ཟེར་ནས་ཞུས་ཡོད། ཡིན་པས་ན་ཡང་ད་ཨོ་ད་འདི་བྱས་ལ་དང་པོ་ངས་ལུང་འདྲེན་ཞུ་གི་ཡིན། སྤྱི་འཐུས་སུ་ཞིག་སྲིད་སྐྱོང་དང་བཀའ་བློན་དུ་འདེམས་ཐོན་བྱུང་བ་ཡིན་ན་རང་གི་འཐུས་མི་ཡི་ལས་ཁུར་འཁྱུར་དགོས་པ་ཡིན། ད་འཁྱུར་དགོས་པ་ཞུ་དུས་ག་ནས་ད་འདི་མཚམས་འཇོག་བྱེད་དགོས་རེད་ཟེར་ཡ་གི་དོན་དག་རེད། འདི་སྤྱི་འཐུས་ལས་ཐོག་པ་ལ་གསུང་གི་ཡོད་རེད། ད་ལུང་འདྲེན་ཞུས་པས་ན་གཉིས་པ་དེ་སྒྲིག་འཛུགས་ཀྱི་ལས་བྱེད་སུ་ཞིག་སྲིད་སྐྱོང་དང་བཀའ་བློན་དུ་འདེམས་ཐོན་བྱུང་བ་ཡིན་ན་ལས་བྱེད་ནས་རྩ་འཁྱུར་དགོས་པ་ཡིན། འོན་ཀྱང་སྲིད་སྐྱོང་དང་བཀའ་བློན་འཁྱུར་རྗེས་སྔོན་མའི་ཞབས་ལོ་དང་གནས་རིམ་དེ་གའི་བགྲེས་ཡོལ་ཐོབ་ཐང་ཡོད་རིགས་སྒྲིག་གཞི་ལྟར་ཐོབ་རྒྱུ། ད་འདི་ག་རེ་གསུང་དགོས་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྤྱི་འཐུས་ལས་ཐོག་པ་ཡིན་ན་གལ་སྲིད་སྲིད་སྐྱོང་དང་བཀའ་བློན་འདེམས་ཐོན་བྱུང་བ་ཡིན་ན་སྤྱི་འཐུས་ཀྱི་ཕྱག་ལས་དེ་མཚམས་འཇོག་བྱེད་དགོས་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་བོད་གཞུང་གི་ལས་བྱེད་ཟེར་དེ་རེད། བྱས་ཙང་ལས་བྱེད་སྡེ་ཚན་དང་འགན་འཛིན་སྡེ་ཚན་འདིའི་གནས་རིམ་ནང་ཡོད་མཁན་གྱི་མི་གཅིག་སྲིད་སྐྱོང་དང་བཀའ་བློན་ཆགས་པ་ཡིན་ན། ལས་ཀ་འདི་ནས་དགོངས་པ་ཞུ་དགོས་རེད་ལབ་ཡོད། འོ་འདུག་སེ་རེད། ད་ཡིན་པས་ནས་ད་འདི་ཁོ་རང་ལོ་ལྔ་ལྷག་གནང་གི་རེད། གནང་བའི་ཆེད་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་པ་གཅིག་ཨ་ནི་སྲིད་སྐྱོང་བྱེད་པའི་སྐབས་ལ་སྲིད་སྐྱོང་གི་གནས་སྟངས་དེ་རེད། ཨ་ནི་དེའི་ཆེད་ལ་གལ་སྲིད་བགྲེས་ཡོལ་ཟེར་ཏེ་ད་པེན་ཤན་ཟེར་བ་དེ་འགྲོ་གི་ཡོད་པས་ན། ཨ་ནི་དེའི་གི་ཐོབ་ཐང་དེ་སྔ་མོ་གི་ཁོ་རང་གི་གོ་གནས་ག་རེ་ཡིན་པ་དེ་ནང་བཞིན་འདུག་སེ་ལབ་ཀྱི་ཡོད་རེད་ཟེར། འོ་ད་དོན་ཚན་འདྲ་བོ་ཅིག་འདུག་སེ་རེད། ད་སྲིད་སྐྱོང་འོས་བསྡུ་བྱེད་སྐོར་ལ་རྙོག་དྲ་མང་པོ་ཞེ་དྲག་ཡོད་མ་རེད། མང་ཚོགས་ནས་ཐད་ཀར་འོས་འདེམས་བྱས་འདུག་ཆགས་བསྡད་ཡོད་རེད། ད་རང་དབང་ཡོད་པ་ཟེར་དུས་ག་ནས་ང་ཚོ་བཙན་བྱོལ་ནང་ན་རང་དབང་ཡོད་རེད། བོད་ནང་ན་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་དེ་གལ་སྲིད་སྲིད་སྐྱོང་དང་བཀའ་བློན་སུ་འཁོད་པ་ཡིན་ན་ཡང་སྤྱི་འཐུས་ཡིན་པས་ན་རེད། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོད་པའི་ལས་བྱེད་སུ་འཁོད་པ་ན་ལས་ཀ་ནས་དགོངས་པ་ཞུ་དགོས་རེད་འདུག་སེ་ཡོད་རེད། དེ་མ་ཡིན་པའི་ད་རང་དབང་སྡེ་ཚན་ད་བོད་ཁྱིམ་ཡིན་པ་ནས་སྨན་རྩིས་ཁང་ཡིན་པ་ནས་རྣམ་རྒྱལ་མཐོ་སློབ་ཡིན་པ་ནས་མ་སུ་རི་ཡིན་པ་ནས་འདི་འདྲའི་གི་ཡིན་པ་ནས་འདི་གའི་གྲངས་འདི་ཁོ་རང་དབང་སྡེ་ཚན་སོང་ཙང་འདི་ཆོག་གི་ཡོད་རེད། འོ་འདུག་སེ་རེད། ཨ་ནི་རྣམ་པ་ཚོ་ད་རེས་ལེ་ཚན་10པ་ལ་ཨ་ནི་སྲིད་སྐྱོང་གི་འོས་བསྡུ་ག་འདྲས་བྱེད་ཀྱི་སྐོར་འདི་ཡིན། ཨ་ནི་ལེ་ཚན་11པའི་གི་ནང་ལོགས་ལ་དེ་ནི་སྲིད་སྐྱོང་གི་བཀའ་བློན་གྲོས་ཚོགས་ཀྱི་ནང་ལོགས་ལ་འོས་འདེམས་བྱེད་སྟངས་ག་འདྲས་སླེབས་འདུག་ཟེར་ན་ཞུ་གི་ཡིན། རྣམ་པ་ཚོ་ངེས་པར་དུ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། སླར་ཡང་མུ་མཐུད་ནས་མཇལ་གྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།